ཨོ་ཁེ། ཡ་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 ཡ། ད་ང་ཚོ་ཡང་འཛིན་གྲྭ་འདི་འགོ་ཚུགས་ས་ན་ཡང་རི་ཀོར་ཌིང་བྱས་རེད་ད། མཐོང་གི་འདུག་ཁྱེད་ཚོ། མཐོང་གི་འདུག་ཚང་མ། མཐོང་གི་འདུག་ཡ་ཡ་ཡ། མཐོང་གི་ཡོད་ན་ད་ལྟ་རེད། ཨ་ནི་དེ་རིང་ང་ཚོ་ག་རེ། 2021 ཕྱི་ཟླ་7 པའི་ཚེས་24། ཁྱེད་རང་ཚོ་ཚང་མ་འདི་རེད། ཚེས་པ་24་རེད། ད་ལྟ་བསྟན་འཛིན་ནམ་མཁའ་ཁྱེད་རང་ཚོ་ཚེས་24་རེད། རྩ་གསུམ་རེད། ང་རྩ་གཉིས། ང་ཧ་གོ་མེད། ཧ་གོ་མེད་ཧེ། ཨ་ནི་སུ་ལ་ཡོད་རེད། བསྟན་འབྱོར་ལྡན་ཡོད་ར། བསྟན་འབྱོར་ལྡན་ཨ་རི་ལ་ཡོད་མ་རེད། རྩ་བཞི་ཡོད་རེད། དེ་རིང་ག་ཚོད། རྩ་བཞི་རེད། རེད། ཨ་ལེ་རེད་རེད། ཁྱེད་རང་ཚོ་24་ཞོགས་པ་རེད། ང་ཚོ་24་མཚན་རེད་ར། ཡ་ཡ། རེད་རེད་རེད། ཡ་ཡ། ཨ་ནི་ང་ཚོ་དེ་རིང་སློབ་ཚན་འདི་ང་ཚོ་དང་པོ་དེ་ལ་ཡང་ང་ཚོ་ག་རེ་ལབ་ཀྱི་ཡིན་ལབ་ན། རྗེས་འཇུག་བྱ་ཚིག་ད་རྗེས་འཇུག་བྱ་ཚིག་ཁ་སང་མང་པོ་ལབ་ཚར་ཡིན། དེ་རིང་ཉུང་ཉུང་མ་གཏོགས་ཡོད་མ་རེད་ར། རྗེས་འཇུག་བྱ་ཚིག་སྐོར་ཅིག་འགྲོ་གི་ཡིན་ར། ཨ་ནི་གཉིས་པ་དེ་ལ་ང་ཚོ་ས་མགོ་ཅན། ང་དེ་གསུམ་པ་དེ་ཡིན་དྲན། ས་མགོ་ཅན་བྱེད་ར། ཨ་ནི་གསུམ་པ་དེ་འབྲི་དེབ་སྦྱང་བརྡར་བྱས་ནས། ད་ང་ཚོ་དེ་རིང་སྦྱང་ཡས་འདྲ་བོ་གསུམ་ཡོད་རེད་ར། ལོ། སྦྱང་ཡས་གསུམ་ཡོད་རེད་ར། ཧ་གོ་སོང་ར། ཨོ་ཡ། དང་པོ་རྗེས་འཇུག་བྱ་ཚིག་ད་རྗེས་འཇུག་བྱ་ཚིག་ལབ་ན་ག་འདྲ་ལབ་ཡིན་ཧ་གོ་སོང་ཡ། ཁ་སང་སྔ་མོ་མང་པོ་ལབ་ཚར་ར། རྗེས་འཇུག་ལ་རྗེས་ལབ་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ར། ཧ་གོ་སོང་། རྒྱུན་ལབ་ན་ཧ་གོ་ཡོད། རྒྱུན་དུ་དུས་རྒྱུན་དུ་ལབ་ན་ཧ་གོ་ཡོད། བསྟན་འབྱོར་ལྡན་ཧ་གོ་ཡོད། རྒན་ལགས། རྒྱུན་དུ་རྗེས་འཇུག་བྱ་ཚིག་ལ་ད་རྒྱུན་དུ་ལབ་ན་ཧ་གོ་ཡོད། དུས་རྒྱུན་ལབ་ན་དེ། དེ་འདྲ་གོ་སོང་ཡོད། རྗེས་འཇུག་བཅུ། རྒྱུན་དུ་ལབ་ར་ནམ་རྒྱུན་ལབ་ཡ་དེ་དོན་དག་ཧ་གོ་ཡོད། བོད་སྐད་ནང་ལོགས་ལ། དབྱིན་ཇི་ནང་ལོགས་ལ་ཕྱིན་ན་ག་རེ་རེད། བསྟན་འཛིན་བྱམས་པས་ཧ་གོ་ཡོད། Everyday movement. Everyday. ང་ཚོ་ཡུ་ཤུ་ལི་ལབ་རེད། ཡུ་ཤུ་ལི་ར། རྒྱུན་དུ་ལབ་དེ་ཡུ་ཤུ་ལི། Usually exercise. Usually. ར། ད་རྒྱུན་དུ་ལབ་དེ་ང་ཚོ་ཡུ་ཤུ་ལི་ཆགས་སོང་ཨ། བཅུ་ལབ་དེ་ག་རེ། བཅུ་ལབ་དེ་བེད་སྤྱོད་བཏང་བ་ང་ཚོས་ཡུ་སི་བྱས་པ་ར། ར། བཅུ་ལབ་དེ་ཡུ་སི་བྱས་པ་དེ་ར། བེད་སྤྱོད་བྱས་པ། ཧ་གོ་སོང་། ཨོ། ཨ་ནི་བྱ་ཚིག་ལབ་དེ་ག་རེ། ཝརབ་ལབ་མ་རེད། ཝརབ། བྱ་ཚིག་ལབ་དེ་ག་རེ། ལ། བསྟན་འབྱོར་ལྡན་ལ་ད་བྱ་ཚིག་ལབ་དེ་ག་རེ། དབྱིན་ཇི་ནང་ལོགས་ལ་ག་རེ། བྱ་ཚིག་ལབ་དེ་དབྱིན་ཇི་ནང་ལོགས་ལ་ག་རེ་ཡ། ང་ཚོ་ཁ་ལག་ཟ་ལབ་འགྲོ་ཡི་གེ་བྲིས་ལབ་དེ་ར། འདི་ལ་དབྱིན་ཇི་ག་ལབ་ཀྱི་རེད། ཡི་གེ་བྲི་བ། ག་ལབ་དེ་ནམ་མཁའ་ལ་དེ་བྱམས་པས་ལ་ད་ཡ་ཧ་གོ་སོང་། བྱ་ཚིག་ལབ་ན་ཝརབ་ར། ཝརབ་ར། ཝརཀ་མ་རེད། མ་རེད། Work. ཝརབ། Verb. བྱ་ཚིག་ར། བྱ་ཚིག་ལབ་ཡ་དེ་ང་ཚོ་བྱ་ཚིག་ལབ་ཡ་དེ་ག་རེ་ལབ། ང་ཚོ་ཁ་ལག་ཟ་ལབ་འགྲོ་ཟ་ལབ་འགྲོ་ཡི་གེ་བྲིས་ལབ་འགྲོ་དོ། ཨོ་རྒན་ལགས། ཨོ་འདུག་ས་ག་ལབ་རེད་ཡ། བསྟན་འཛིན་འདི་ལ་ད་ཨ་ནི་བསྟན་ཆོས་མཚོ་ལ་ད་བྱ་ཚིག་ལ་དབྱིན་ཇི་ག་ལབ་རེད། Verbs. ཝརབས་ལབ་ར། ཨོ་རྒན་ལགས། ཨོ་ཁེ། འོ་འདི་རེད་ད། ད་ནམ་རྒྱུན་བེད་སྤྱོད་བྱེད་ཡ་བྱ་ཚིག་ར། འོ་འདི་ལབ་ར། ཡ་ཡ། རྗེས་འཇུག་བྱ་ཚིག་ལ་འདི་འདྲ་བྱེད་ར། ཨ་ནི་ང་ཚོ་རྗེས་འཇུག་བྱ་ཚིག་ལབ་ཡ་འདི་སློབ་ཚན་ག་ཚོད་རེད་ལབ་ན་སློབ་ཚན་དྲུག་པ་བྱེད་ར། ཤོག་གྲངས་ད་ང་ཚོ་འདི་སློབ་དེབ་འདི་ནང་ལོགས་ཤོག་གྲངས་ག་ཚོད་ལབ་ན་ཤོག་གྲངས་38། འདི་སློབ་དེབ་དེ་ཚོ་ཁྱེད་རང་ཚོ་མཐོང་སོང་ཡ། སློབ་དེབ་ལག་པ་ལ་རག་སོང་ཡ། ལ། རག་མ་སོང་། སློབ་དེབ་དེ་ད་ལྟ་ང་ཚོ་དེ་ནང་ལ་ཡོད་རེད། ད་ཊིམས་ནང་ལོགས་ལ་ཡོད་རེད་ལོ། ཨོ་ཡ། ཤོག་གྲངས། ཨ་ནི་ཤོག་གྲངས་38་བྱེད་ར། ད་ ད་དེ་རིང་ང་ཚོ་2020་ད་འདི་གྲུབ་མོ་བ་ཁ་སང་དེ་གི་དེ་འགྲོ་ས་ར། ད་ང་ཚོ་འདི་ཡིན་ད་རྒྱུན་སྤྱོད་བྱ་ཚིག་ཁ་ཤས་ཅིག་ཡོད་ར། དེ་ག་རེ་རེད་ལབ་ན། དང་པོ་འདི་ང་ཚོ་གནམ་ལ་མཆོང་བ་རེད་བ། གནམ་ལ་མཆོང་བ་ལ་གནམ་ལབ་ཡ་དེ་ང་ཚོ་མིང་ཚིག་ར་རེད་མ་རེད། གནམ་ལབ་ཡ་དེ་མིང་ཚིག་བྱས། གནམ་ལ་མཆོང་བ་ལབ་ཡ་དེ་བྱ་ཚིག་རེད་བ། རེད་གི། ཨ་ནི་འདི་ནང་བཞིན་གཞས་ཉན་པ། གཞས་ལབ་ཡ་དེ་མིང་ཚིག་ཅིག་ཉན་པ་ལབ་ཡ་དེ་ང་ཚོ་བྱ་ཚིག་རེད་ར། གཞས་ཉན་པ། ཨ་ནི་ངུ་བ་ར། ངུ་བ་ལབ་ཡ་དེ་བྱ་ཚིག་ར། རེད་ལ། ཨ་ནི་ག་རེ་ཡོད་རེད་ལབ་ན་ཐང་ལ་རྒྱུག་པ་ར། ཐང་སྒང་ལ་སྤོ་ལོ་རྩེ་ནས་རྒྱུག་ཡ་ཡོད་རེད། ཡང་མིན་ན་རྒྱུག་ཤར་འགྲན་བསྡུར་བྱས་ནས་ཡང་སུ་མགྱོགས་བཏགས་ནས་རྒྱུག་ཤར་ལེན་ཡ་ཡོད་ར། རེད་ལ། ཨོ་དེ་འདྲ་བྱས་ནས་འདི་ཐང་ལ་རྒྱུག་པ་ར། ཨ་ནི་རྩེད་མོ་རྩེ་བ་ར། ཨ་ནི་རྩེད་མོ་ག་རེ་ན་རྩེ་ཡོད་རེད། སྤོ་ལོ་རྩེ་ཡོད་རེད། ཨ་ནི་ང་ཚོ་ཡང་ཆུ་རྩེད་ཆུ་ནང་ལ་འགྲོ་རྩེད་མོ་རྩེ་ཡོད་རེད། རྩེད་མོ་ག་རེ་ན་རྩེ་ཡོད་རེད། རེད་མ་རེད། རྩེད་མོ་རྩེ་བ། ཨོ་རེད་ལ། དེ་ནང་བཞིན་ཨ་ནི་ཞབས་བྲོ་འཁྲབ་པ། ཞབས་བྲོ་འཁྲབ་པ་ལབ་འཁྲབ་པ་ལབ་དེ་བྱ་ཚིག་རེད་ར། ཧ་གོ་སོང་ར། རེད་ལ། ཧ་གོ་སོང་། ཁྱོད་ཚོ་འགྲིག་གི་ཡོད་ན་བྲིས་དང་ཡ། བྱ་ཚིག་དེ་རིང་བྱ་ཚིག་ག་ཚོད་ལབ་ཡོད་རེད་ལབ་ན་བྱ་ཚིག་དྲུག་ཡོད་རེད། ད་བྱ་ཚིག་དྲུག་དེ་ག་རེ་ལབ་ན་དང་པོ་དེ་གནམ་ལ་མཆོང་བ་རེད་བ། གནམ་ལ་ཡར་མཆོང་བ། གཉིས་པ་དེ་གཞས་ཉན་པ། ད་གཞས་ཉན་པ་ལབ་དུས་ང་ཚོ་ག་རེ་ཡོད་ལབ་བོད་གཞས་ཉན་པ། གཞས་ལབ་དུས་མིང་ཚིག་རེད། གཞས་ལ་ག་རེ་ཡོད་ལབ་ན་བོད་གཞས་རྒྱ་གཞས་དབྱིན་ཇི་གཞས་མང་པོ་ཡོད་རེད། ད་དེ་སོ་སོ་གི་ཉན་ཡ་ཡོད་རེད། འོ་ཉན་པ་དེ་ལ་ག་ལབ་རེད། བྱ་ཚིག་ལབ་རེད། གཉིས་ཆགས་སོང་ཨ། ད་གསུམ་པ་དེ་ངུ་བ། ད་ངུ་བ་ལབ་ཡ་དེ་ང་ཚོ་ཡང་དེ་ཡོད་རེད། ངུ་བ་ལབ་ཡ་དེ། མི་དེ་ངུ་བ་ཡིན་ན་ཡིན་གཅིག་མིན་གཅིག་སེམས་པ་སྐྱོ་པོ་ཆགས་ཀྱི་རེད། རེད་མ་རེད། རེད། རེད། སེམས་པ་མ་སྐྱོ་ནས་ངུ་ཡ་ཡོད་རེད། ཨོ། སེམས་པ་སྐྱིད་པོ་བྱུང་ནས་ངུ་ཡ་ཡོད་རེད། ཨོ། ཡོད་ར། མཚམས་མཚམས་ང་ཚོ། མཚམས་མཚམས་ཡང་དགའ་ནས་ངུ་ཡ་ཡོད་ར། དགའ་པོ་སྐྱིད་པོ་ཆགས་ནས་ངུ་ཡ་ཡོད་རེད། ཡང་མཚམས་མཚམས་སེམས་པ་སྡུག་ནས་ངུ་ཡ་ཡོད་ར། ངུ་ཡ་དེ་གཉིས་ཀ་ཡོད་ར། ཡ་ཡ། ཨ་ནི་དེ་ཐང་ལ་རྒྱུག་པ་ར། ཐང་སྒང་ལ་རྒྱུག་པ་ར། ཨ་ནི་རྩེད་མོ་རྩེ་བ་དེ་བྱས། ཨ་ནི་ཞབས་བྲོ་འཁྲབ་པ། འོ་འདི་དྲུག་དེ་རྒྱུན་སྤྱོད་བྱ་ཚིག་ར། རྒྱུན་སྤྱོད་བྱ་ཚིག་ལབ་ཡ་དེ་ཧ་གོ་སོང་། ཨོ་རྒན་ལགས། ཡ་ཡ་ཡ། ད་རྒྱུན་སྤྱོད་བྱ་ཚིག་དེ་སྔོན་ལ་ང་ཚོ་མང་པོ་བསླབ་ཚར་ཡིན་པ་ར། ད་དེ་སློབ་དེབ་ནང་ལ་ཡོད་འཇོག་དེ་རེད། ད་སློབ་དེབ་ནང་ལ་ཡོད་འཇོག་ཁོ་པར་མཉམ་དུ་ཡོད་ཙང་ངས་འདི་བཞག་བཞག་ཡོད་ར། གནམ་ལ་མཆོང་བ། ད་འདི་གནམ་ལ་མཆོང་བ་ལ་ག་རེ་བྱེད་དགོས། ད་གཟུགས་པོ་ཡང་པོ་ཞིག་དགོས་རེད་མ་རེད། གཟུགས་པོ་ཡང་ན་གནམ་ལ་མཆོང་ཐུབ། གཟུགས་པོ་ལྗིད་ཁོག་ཆེན་པོ་བྱས་རྒྱགས་པ་ཆགས་ཀྱི་ཡོད་ན་གནམ་ལ་མཆོང་ཐུབ་ཀྱི་རེད། མཆོང་ཐུབ་མ་ར། འོ་འདི་ག་རེ་དགོས་རེད། གཟུགས་པོ་ཡང་པོ་དགོས་ར། གཟུགས་པོ་ཡང་ན། ཨ་ནི་ག་རེ་གཞས་ཉན་པ་ར། གཞས་ཉན་པ། དེ་ཀློག་དང་། དེ་བརྗོད་དོན་དེ་ཀློག་དང་ཡ། སེམས་པ་སྐྱིད་པོ་ཡོང་ཕྱིར་གཞས་ཉན། དེ་འདྲ་ཧ་གོ་སོང་། When you're happy, you listen to music. སོ་སོ་སྐྱིད་པོ་སེམས་པ་སྐྱིད་པོ་ཆགས་པའི་ཆེད་དུ་གཞས་ཉན་དགོས་ར། རེད་མ་རེད། ཨོ་རྒན་ལགས། རེད། ཡ་ཡ། ད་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 ཡ་ཡ་ཡ། ད་དེ་རྗེས་ལ་དེ་ཡིན། ད་དེ་རྗེས་ལ། དེ་ནམ་མཁའ་ལ། ལ། དེ་ནམ་མཁའ་དེ་ཀློག་དང་། ང་ངུ་བ། སེམས་སྡུག་ནས་ངུ་བ། སེམས་སྡུག་ནས་ངུ་བ་ཧ་གོ་ཡོད། དེ་འདྲ་ཧ་གོ་མ་སོང་། ང་ཧ་གོ་ཡོད། སེམས་སྡུག་ལབ་ན་ག་རེ་རེད་ལབ་ད། Sad. Sad. ཨ་ནི་ག་རེ་ཅིག་ངུ་བ་ལབ་ན། Cry, cry. ར། ཨོ་ཁེ། ཡ་ཡ། ད་དེ་རྗེས་ལ་ཨ་ནི་དེ་རྣམ་རྒྱལ་ཡིན་ན་དེ་རྣམ་རྒྱལ་ལ། ལ། རྣམ་རྒྱལ་ལ་དེ་ཀློག་དང་། ཤོ། ཞ་ན་བ་ཞོ། ག་ས་ཞོགས། ཞོགས་པ་སྔ་མོར་ལངས་ནས་རྒྱུགས། དེ་འདྲ་ཧ་གོ་སོང་། ཨོ། ག་ལ་རེད། Wake up in the Wake up and go for a run. Wake up morning. ཞོགས་པ་ལབ་ན་ག་རེ། Morning. ཞོགས་པ་སྔ་མོ་ལངས་ནས་རྒྱུག་པ། ཡ་ཡ། ཧ་གོ་ཤག་ཧ་གོ་ཤག་འདི་ཅི་ལ། འདི་ཅི་ལ་ཡོད། འདི་ཅི་ལ། འདི་ཅི་འདུག་ལ། ཨོ་ཡ། འདི་ཅི་མིན་ན་ནི་བསྟན་བསོད་ནམས་ལགས་ཡིན་ད། ད་བསྟན་བསོད་ནམས་ལགས། ཡ། ལ་ད། རྩེད་མོ་རྩེ་བ། ག་ལ་ད་འདི། རྩེད་མོ་རྩེ་བ་ལབ་ན་གེམ་རྩེ་བ་འགྲོ་ར། ཨ་ལ། ང་ཚོ་མཉམ་དུ་རྩེད་མོ་རྩེ། ཡ་ཡ། ད་ད་རེད་ད། བསྟན་ཆོས་མཚོ་ལགས་དེ་ཀློག་དང་། བསྟན་ཆོས་མཚོ་ལགས་དེ་ཀློག་དང་། བསྟན་ཆོས་མཚོ་ལགས། བསྟན་ཆོས་མཚོ་མེད་ན་བསྟན་འཛིན་བསོད་ནམས་ཀློག་དང་། བྲིས་ཚར་རེད། བསྟན་བསོད་ནམས་ཡང་བསྐྱར་ཀློག་དང་། ང་ཚོ་རྩེད་མོ་རྩེ་ཚར་ནས་ཁ་ལག་ཟ། འདི་དོན་དག་ཧ་གོ་སོང་། ཡ། ང་ཚོ་རྩེད་མོ་རྩེ་ཚར་ན་ཨ་ནི་ཁ་ལག་ཟ་བ་རེད། ཨ་ནི་ཁ་ལག་ཟ་བ་ར། ཡ། ཡ་ཡ་ཡ་ཡ། ཧ་གོ་ཤག་བསྟན་འཛིན་བསོད་ནམས་འདི་ཡ་ཧ་གོ་ཤག་ཡ། ད་ནི་འདི་ཅི་ལ། བསྟན་ཆོས་འཕགས་ལགས་སླེབས་ཏེ། བསྟན་ཆོས་འཕགས་ལགས་མི་འདུག་ཨ། མི་འདུག་བསྟན་ཆོས་འཕགས་ལགས་འདུག་མི་འདུག་ཡ་ཡ། མེད་ན་བསྟན་ཆོས་མཚོ་ག་རེ་ནི། བསྟན་ཀུན་བཟང་ལགས། རྒན་ལགས། ངས་ཨ་ཅེ་དེ་རིང་ཀམ་པུ་ཊར་ཨི་ཤུ་འདུག་ཡ་ཡ། བསྟན་ཀུན་བཟང་ཀློག་དང་མི་ཚར། བསྟན་ཀུན་བཟང་ལགས། ལགས། བསྟན་ཀུན་བཟང་དེ་ཀློག་དང་ཡ། ནང་ལ་འབྱོར་བ། ཨ་ནི། ཨ་ནི་ག་ལ་ཤི། ཤ་ཉོས་པ། ངུ་བ། རྩེད་མོ་རྩེ་བ། ཨ་ནི། ཐང་ལ་ཞུགས་པ། ཐང་ལ་རྒྱུག་པ། འདི་ག་དེ་ནི་འདི། དེ། སློབ་དེབ་ནང་གི་ཡིན། སློབ་དེབ་ནང་གི་ཡིན་གྱི་དང་རེད་མོད། འདི་དོན་དག་ཧ་གོ་སོང་། ལ། དོན་དག་ཧ་གོ་སོང་། སློབ་དེབ་ལབ་ན་ཧ་གོ་ར། སློབ་དེབ་འདི། བུག་ར། སློབ་དེབ་ལབ་ན་བུག་ར། སློབ་དེབ་ནང་གི་ཡི་གེ། ཡི་གེ་ལ་སློབ་དེབ་ནང་ལ་ཡོད་རྒྱུ་རེད་ད། ཁྱེད་རང་ཚོ་འཛིན་གྲྭ་གཉིས་པའི་སློབ་དེབ་ཅིག་ཡོད་རེད་བ། རེད་མ་རེད། ཡ། འོ་འདི་ནང་ལ་ཡོད་པའི་ཡི་གེ་དང་ཨ་ནི་འདི་རི་མོ་བྲིས་བཞག་ཅིག་ད་བ། དེ་རི་མོ་ལབ་ན་དེ་ཚོ་ར་རེད་མ་རེད། པར། ཨོ་དེ་རེད། ཧ་གོ་སོང་ར། ཡ་ཡ། བསྟན་ཀུན་བཟང་ལགས་ཐུགས་རྗེ་གནང་། ཡག་པོ་བྱུང་སོང་། ད་འདི་རྗེས་ལ་ས་འགུལ་ཅིག་ག་ཚོད་ཡོད་ར་ཧ་གོ་ཡིན་པས། ལ། ད་ང་ཚོ་འདིར་ད་འདི་སྔོན་ལ་ངན་གྱི་གར་ལ་ར་ར་མགོ་ཅན་ལ་མགོ་ཅན་ལབ་ནས་གཉིས་འགྲོ་ཡིན་པ་རེད་མ་རེད། 11། འདི་ལ་11ཡོད་རེད། ཡ་ཡ་ཡ། ད་ས་ཀ་བཏགས་སྐ། ས་ཀ་བཏགས་སྐ་ལབ་ན་ག་འདྲ་བྲིས་ལབ་ན། ད་འདི་བང་རིམ་བྱས་ནས་ཀློག་ཆོག་ཡིན་ད་ལ། ཨ་ནི་བསྟན་ཆོས་ལྡན་ལགས་ཀློག་དང་། དེ་འདི་ད་ཀློག་དེབ་ཀློག་དགོས་ར། འདི་ཀློག་དང་འདི། ཀློག་དེབ་or འབྲི་དེབ། ངས་བསྟན་བྱས་འདི་ལ། སྐ། སྐལ་བཟང་། སྐལ་བཟང་ལབ་དེ་ག་རེ་མི་གཅིག་གི་མིང་ར། ཨ་ནི་འདི། ས་ཀ་བཏགས་སྐ། སྒོ་ཁ། སྒོ་ཁ། སྒོ་ཁ་ལབ་ན་ཧ་གོ་ཡས། ཧ་གོ་མེད། ཁང་པ་ནང་ལོགས་བསྡད་ན། ཁང་པ་ཕྱི་ལོགས་ལ་སྒོ་འགྲམ་ལ། སྒོ་འགྲམ་ལ་ཧ་གོ་ཡ། ཨོ་ཡ། དེ་རྗེས་ལ་བསྟན་ན་དེ་རྗེས་ལ་བསྟན་བྱམས་པའི་ཀློག་དང་ཡ། བསྟན་བྱམས་པའི་ལ། ང་། སྔ་མོ། སྔ་མོ་ལབ་ན་ཧ་གོ་ཡོད། ཞོགས་པ་སྔ་མོ་ལངས་ར། ཨོ། ད་འདི་ག་རེ་བྱས་ནས་བྲིས་དགོས་རེད་ལབ་ན་ང་ཚོ་ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། འདི་ཡི་གེ་འདི་བོད་ཡིག་ནང་ལ་ཡོད་རེད། ག་རེ་བྱས་ནས་ཡོད་རེད་ལབ་ན་ས་ཀ་བཏགས་སྐ་ལ་སྐལ་བཟང་ལབ་ཡ་འདི་ས་ཀ་བཏགས་བྲིས་དགོས་རེད། སྒོ་ཁ་ལབ་ཡ་འདི་ས་ག་བཏགས་སྒ་བྲིས་དགོས་རེད། ས་ང་བཏགས་སྔ་ཡོད་རེད། ས་ང་བཏགས་སྔ། སྔ་མོ་ལབ་ཡ་འདི་ང་ཚོ་ས་ང་བཏགས་སྔ་བྲིས་དགོས་རེད་ལབ་ནས་འོ་འདི་བྲིས་ཡོད་རེད་རོ། དེ་མ་གཏོགས་ང་ཚོ་འདི་ལ་ཁ་འདི་སྒང་ལ་ས་བྲིས་བཞག་ན་འགྲིག་གི་ཡོད་རེད། ས་ཁ་བཏགས་ལབ་ནས་ཡོད་མ་རེད་རོ། འོ་དེ་མ་ནོར་བ་བྱེད་ཀྱི་རེད་ར། ཧ་གོ་སོང་ར། ཨོ་རེད་ལ། ཨོ་དེ་ནས་འདི་དེ་བྱམས་པའི་ལ་དང་། ཉ། ཨ་ནི། ཐུག་མི་འདུག་དེ་ཐུག་མི་འདུག་ཉི་མོ། ཉི་མོ་ལབ་ན་ཧ་གོ་ཡོད། ཉི་མོ་ལབ་ཡ་དོན་དག་ཧ་གོ་ཡོད། གཞས་སྙན་མོ། གཞས་སྙན་མོ། གཞས་སྙན་པོ་ར། སྐད་ཆ་སྙན་པོ་བཤད་སོང་ལབ་ར། སྐད་ཆ་སྙན་པོ་བཤད་སོང་། གཞས་སྙན་པོ་ཞེ་པོ་འདུག་ལབ་ར། འོ་འདི་རེད་ར། ཡ་ཡ། འདི་རྗེས་ལ་གྲོགས་མོ་བསམ་གཏན་ལགས་ཡོད། གྲོགས་མོ་བསམ་གཏན་ལགས་འདུག་ཨེ། གྲོགས་མོ་བསམ་གཏན་ལགས་མི་འདུག་གྲོགས་མོ་བསམ་གཏན་ལགས་མི་འདུག་མི་འདུག་ཡིན་ན། གྲོགས་མོ་བསམ་གཏན་མེད་ན་ཁྱད་མི་འདུག་ཡ། ཨ་ནི་དེ་ལོ་དེ་ཁྱོད་ཚོ་སྐལ་བཟང་ལྷ་སྐྱིད་འདུག་སྐལ་བཟང་ལྷ་སྐྱིད་ལགས། སྐལ་བཟང་ལྷ་སྐྱིད་མི་འདུག་ཨ། ཡིན་ལ། ངས་ཁྱེད་འོ་དེ་ནས་བི་ཌིའོ་མཐོང་གི་མི་འདུག་ང་། ཡ་དེ་ཁྱོད་ཚོ་ལོ་དེ་མཐོང་མི་འདུག་དེ། ཡིན་ལ་ངའི་སིག་ནལ་སྐྱོ་བོ་འདུག་ཨ་ནི་ང་མཐོང་གི་མི་འདུག་ཡིན་ན་ངས་རང་ཅིག་སྐད་གོ་ཡོད་དོ། སྐད་ཅིག་ཨ་ལས་ཡ། ཡ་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 ནི་ཏག་ཏག་རེད་ཏག་ཏག་ཨ་ནི་འདི་གཅིག་ལ་འདི་ཀློག་དང་། འདི་ནམ་མཁའ་ལ་ཀློག་དང་། འདི་ནམ་མཁའ་ལ། གོ་ན་འགྲིག་གོ་རེད། འདི་ཆུ་ཚོད་ལ། ལ། འདི་ཀློག་དང་། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ར་ད་མ་རེ། སྟ་རེ། སྟ་རེ་ལབ་ན་ཧ་གོ་ཡོད། ང་ཁུ་མེ་གོ་ད། ཚེར་མ་གཏུབ་ཡ་དེ་མི་འདུག་ཚེར་མ་གཏུབ་ཡ་དེ་འདྲ་ཡོད་བྲིས། ཨ་ནི་འདི་ག་ལ་བཞག་རྒན་ལགས། ང་ལ་མཐོང་གི་མི་འདུག་དེ་མཐོང་མི་འདུག་མཐོང་གི་འདུག་ལ་ད་ནི། མ་ནི་ཁ་ཆེ་61 མཐོང་གི་མེད། དེ་མཐོང་མི་འདུག་ཡི་གེ། དེ་མཐོང་གི་མེད། ཡ། ད་འདི་མཐོང་གི་འདུག་ཐ་མ་ཀློག་དང་ཡ། ས་ད་བཏགས་སྡ། སྡེ་ཚན། སྡེ་ཚན་ར། ཡ་ཡ་ཡ་ཡ། ད་མཐོང་གི་འདུག་ཨ། དེ་རྣམ་རྒྱལ་ལ། དེ་རྣམ་རྒྱལ་དེ་ཀློག་དང་། དེ་རྣམ་རྒྱལ་ལ། ཡ་ལ། ང་ག་ཡེ་མཐོང་གི་མི་འདུག་དེ་ཡང་མཐོང་གི་འདུག་ས་ན་བཏགས་སྣ། ས་ན། ས་ན་བཏགས་སྣ། ཚ་ན་རོ་ཚོ། ག་ས་ཚོགས། སྣ་ཚོགས། སྣ་ཚོགས་རོ། ཡ་ཡ། དེ་ནི། ས་པ་བཏགས་སྤ། ས་པ་བཏགས་སྤ། སྤོ་སྤོ། སྤོ་སྤོ་ལབ་ན་ཧ་གོ་ཡོད། ག་རེ་གྷི་རེན་ཕ་དར་ར། ཡ་ཡ། ཨ་ནི་དེ། ས་བ་བཏགས་སྦ། སྦལ། སྦལ་པ། སྦལ་པ་ལབ་ན་ཧ་གོ་ཡོད། ཁ་སང་ང་མ་སྦྱངས་ཚར་ར་མ་རེད། ཧ་གོ་མེད། ཡ་ཡ། སྦལ་པ་ལབ་ན་ཧ་གོ་ཡོད། བསྟན་འཛིན་འབྱོར་ལྡན་ཧ་གོ་ཡོད་སྦལ་པ་ལབ་ཡ་དེ། A frog. A frog. Frog. ཧ་གོ་སོང་། དེ་རྣམས་ཀྱིས་ཧ་གོ་སོང་ད། ཧ་གོ་སོང་། ཡ་ཡ་ཡ། ཨ་ནི་དེ་ཀློག་དང་། བསྟན་འཛིན་བསོད་ནམས་ལགས་དེ་ཀློག་དང་། ཡབ། མ། མ། མ་ཕེབས། ཡི། བཙལ་བ། ཨོ། བཙལ་བ་ལ་ཡང་དོན་དག་ཧ་གོ་ཡོད། བཙལ་བ་ལ་ན། བཙལ་བ་ལ་ན་ང་ཚོ་གོང་ས། གཟུགས་པོ། གོང་ས་མཆོག་གི་བཀའ་སྩལ་ལབ་འདུག་གོང་ས་མཆོག་གི་བཀའ་སྩལ། སངས་རྒྱས་ཀྱི་བཀའ་སྩལ་ཡོད་རེད་ལ་ཞེ་ད་འོ་དེ་རེད་ར། བཙལ་བ། ཡ་ཡ། ད་ང་ཚོ་འདི་བར་དུ་འདི་ག་རེ་ཟེར་རེད་ལབ་ན་འདི་རེད་ད། ཨ་ནི་ང་ཚོ་མགོ་ཅན་གྱི་ཡི་གེ་ར། མགོ་ཅན་གྱི་ཡི་གེ་འདི་ལ་ར། མགོ་ཅན་ཡི་གེ་ག་ཚོད་ལབ་ན་ས་མགོ་ཅན་ར། ས་མགོ་ཅན་དེ་ལ་ག་ཚོད་འགྲོ་སོང་། ས་མགོ་ཅན་དེ་ལ་ག་ཚོད་ཡོད་ལབ་ན་ང་ཚོ་འདི་རེད་ར། ཨོ། ས་མགོ་ཅན། ང་། ས་མགོ་ཅན་ང་ཚོ་དེ་འདི་ནང་ལོགས་ལ་འདི་ནང་ལོགས་ལ་ས་མགོ་ཅན་དྲུག་བྱེད་ར། ཨ་ནི་འདི་ནང་ལོགས་ལ་ས་མགོ་ཅན་ལྔ་བྱེད། གང་ལྟར་ང་ཚོ་ས་མགོ་ཅན་ཡི་གེ་ག་ཚོད་ཡོད་ལབ་ན། ས་མགོ་ཅན་ཡི་གེ་11་ར། རེད་མ་རེད། ཨོ། ཨོ་ཡ་ད་ད་རེད་ད་ད་རེད། ས་མགོ་ཅན་ཡི་གེ་11་བྱེད་ར། ད་དེ་ནས་ང་ཚོ་དེ་ཡིན། ད་དེ་ནས་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། ད་ཁྱེད་རང་ཚོ་ང་ཚོ་བསླབ་ཚིགས་རྒྱུན་སྤྱོད་བྱ་ཚིག་ལ་བསླབ་ཚིགས་དེ་འགྲོ་ཚར་སོང་ར། ད་དེ་རིང་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། དེ་ཡོད་རེད་ད། དེ་གོང་ས་མཆོག་སྤྱི་བཏང་དྲི་མཆོག་གོང་ས་མཆོག་གི་དྲི་མཆོག་ཅིག་དང་པོ་དེ་དབྱིན་ཇི་ནང་བྲིས་པ་ཞིག་དེ་ཚོའི་བོད་ཡིག་ནང་བསྒྱུར་བཞག་འཇོག་ཅིག་རེད་ར། གོང་ས་མཆོག་བཀའ་སློབ་ཅིག་གཙོ་བོ་ག་རེ་ལབ་ན། དེ་ལ་ག་ལ་བྱམས་བརྩེའི་ས་བོན། ད་འདི་ག་རེ་བྱེད་ཀྱི་འདུག་མཐོང་། ག་རེ་བྱེད་མཐོང་གི་འདུག་ག་རེ་མཐོང་གི་འདུག་ཧ་གོ་དེ། ཡ་ལ་མཐོང་གི་མཐོང་གི་འདུག་ཡ་ཡ། དེ་ཆུ་ཚོད་ཐང་། ཕྲུ་གུ་ཕྲུ་གུ་ཅིག་ཅིག་དེ་འདུག་དེ་ཕྲུ་གུ་དེ་སུ་ཡིན་ཟེར་ཧ་གོ་དེ། ཕྲུ་གུ་ཆུང་ཆུང་། ད་དངོས་གནས་བཤད་ན་ཕྲུ་གུ་ཆུང་ཆུང་འདི་གོང་ས་མཆོག་ཆུང་ཆུང་སྐབས་སུ་ར། རེད་མ་རེད། འདི་འདི་ལག་པ་སྤྲད་འདི་ག་རེ་བྱ། སིཌ། ས་བོན་མེ་ཏོག་འདྲ་བོ་རེད་དོ། མེ་ཏོག་ཅིག་འདི་མེ་ཏོག་འདི་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་མེ་ཏོག་འདི་དཔེ་རེད་ད། ང་ཚོ་དོན་དག་ག་རེ་ལབ་ན་བྱམས་བརྩེ་རེད་བ། བྱམས་བརྩེ་ས་བོན། འོ་འདི་སྐོར་ལ་རེད་ར། འདི་ག་ལ་ཅི་ཡོད་རེད། འདི་ག་ལ་འདི་ང་ཚོ་མར་ཀློག་གིན་འདིར་ཀློག་སྤྱིར་བཏང་ད་ལྟ་དེབ་འདི། ཨོ་ཡ་འདི་ག་ལ་བཤད་དེ་ཡོད་དེ་ལ་ད། འོག་གི་ཡི་གེ་བརྡ་སྤྲོད་དེ་ནང་། ལ། ཨ། ཁྱོད་འདི་ག་ལ་བཤད། འོག་གི་ཡི་གེ་བརྡ་སྤྲོད་དེ་ནང་། མགྲིན་ཏི་ལབ་ན་ཧ་གོ་སོང་། མགྲིན་ཏི་ལབ་ན་དོན་དག་ཧ་གོ་སོང་། ཀ་ན་རོ་ཀའོ་ག་གི་གུ་གི་ཡ་གི་ཡི་ག་ལ། དང་། ཧོང་གི་བ། ཡ་ཡ་འགྲིག་ཤག་ད་ངས་དང་པོ་དང་པོ་དེ། ཡ་ཡ་དང་པོ་དེ་ཞིག་ད་དང་པོ། བསྟན་ཀུན་བསྟན་ནམ་མཁའ་ལ། ལ། དེ་ནམ་མཁའ་ལ་དེ་འབྲི་དེ་ཕྱིན་ནས་ཀློག་དང་ལོ། མགྲིན་ཏི་ལབ་ན་ཧ་གོ་ཡོད། ཨའོ་འབར་དང་བཀྲ་ཤིས་ཆུ་འབྲུ་འོ་ད་འགྲིམ་དེ་དང་དེ་མགྲིན་ཏི་ལབ་ན་དོན་དག་ཧ་གོ་ཡོད། ཨོ་དེ་རེད། ཨོ་ཁེ། ང་བ་ན་འོ་བོ་བུ་ད་བུ་པ་ཡ་ཏ་ཅ་ང་ཅང་ཤ་ར་ཤར་མ་ན་འོ་མོ་དང་མོ་ས་མ་ན་ས་མ་ན་མོ་དང་མེ་ཆ་ན་ཆོ་ལ་ཆོ་ཁ་ན་ཁོ་ཁོ་ས་ཏ་ཏ་ཀ་ཏ། ཚ་དེ་མི་ཚེ་ར་ཚེར། ས་དེ་མི་སེ་ར་སེར། པ་གི་པེ། ས་ཆ། ཤ་གི་ཤི་ག་ཤི་ལ། ས་ཀ་བཏགས་སྐ། ཡ་བཏགས་སྐྱ། ལྡེ་མོ་སྐྱེ་ས་སྐྱེས། པ། ར་ལྡེ་མོ་རེ་བཏགས་རེད་རེད། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི་དེ་རྣམ་བཅད་ཀློག་དང་། དེ་རྣམ་བཅད་གཅིག་ཀློག་དང་ཡ། པ་ན་རོ་པོ་བཏགས་པོར། ཕ་ཡ་བཏགས་ཕྱ་ང་ཕྱང་། ཞ་ར་ཞར། མ་འོ་ད་ན་རོ་དོ། ས་མ་བཏགས་སྨ་བཏགས་སྨད། ཙ་ན་རོ་ཙོ་ལ་ཙོགས། ཁ་ཧ་གི་གུ་ཧི་ཁྱི། ས་ཏ་བཏགས་སྟ་ག་སྟག་འའོ་ཙ་ལྡེ་མོ་ཙེ་ར་ཙེར། ས་ལྡེ་མོ་སེ་ར་སེར། ཕ་ཧ་གི་གུ་ཧི་ཕི། ས་རྩྭ། ཤ་གི་གུ་ཤི་ག་ཤིག་ལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ལྡེ་མོ་སྐྱེ་ས་སྐྱེས་པ་རེད། ཡག་པོ་ཀློག་སོང་། ཡག་པོ་ཀློག་སོང་། ད་འདི་གོང་ས་མཆོག་རེད། ང་ལབ་ཡ་དེ་གོང་ས་མཆོག་རེད་བ། ང་ལབ་ཡ་དེ་སུ་རེད། གོང་ས་མཆོག་རེད་བ། གོང་ས་མཆོག་ག་བ་ལ་སྐྱེས་པ་རེད་ལབ་ན་བོད་ལ་སྐྱེས་རེད་ར། བོད་ལ། བོད་ཀྱི་བྱང་ཤར་མདོ་སྨད་ཆོལ་ཁ་ཡི་སྟག་འཚེར། གོང་ས་མཆོག་འཁྲུངས་ས་ས་ཆ་དེ་མིང་ག་རེ་རེད་ལབ་ན་སྟག་འཚེར་ལབ་ཡ་དེ་རེད་ལོ། སྟག་འཚེར་ལབ་ཡ་ས་ཆ་ཅིག་ཡོད་རེད། དེ་ལ་གོང་ས་མཆོག་འཁྲུངས་པ་རེད་ལབ་རེད་ར། ཧ་གོ་སོང་། ཡ་ཡ། ཨ་ནི་དེ་རྗེས་ལ་དེ་ཀློག་དང་། བསྟན་འཛིན་བསོད་ནམས་ལགས། ཡ། སྟག་འཚེར་དུ་རི་མཐོན། ས་ཏ་བཏགས་སྟ་ལ་ནི། ཨོ་ཁེ། འདི་ར་སྟག་ལ། ལ། ག་བེད་དང་པོ་ནས་ཀློག་ར་ག་འདྲ་ཟེར། ཨོ་འདི་འདི་བྱས་ནས་འདི་ནས་མར་ཀློག་ཡ། དེ་ནས་ས་ཏ་བཏགས་སྟ་ག་སྟག་འའོ་ཙ་འགྲེང་བུ་ཙེ་ར་ཙེར་ལ་ནི། འདི་བཞིན་ཀློག་ར། ཨོ། ས་ཏ་བཏགས་སྟ་ག་སྟག་འའོ་ཙ་འགྲེང་བུ་ཙེ་ར་ཙེར། ད་ཞབས་ཀྱུ་དུ་ར་འགྲེང་བུ་རེ། མ་ཐ་ན་རོ་ཐོ་ན་ཐོན། པ་ན་རོ་པོ། གའོ་ན་མ་གནམ་ལ། ས་ཞབས་ཀྱུ་སུ་ག་སུག་པ་གི་གུ་ཡི། ཀ་བ་དའོ་ད་ར་དྲ། བ་ཐ་ད་བཏགས་ཐ་ང་ཐང་། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་རྐྱུ་ག་རྒྱུག་ཞ་ཞབས་ཀྱུ་ཞུ། དའོ་སུ་དག་ང་ས་དང་། མ་ཐ་ཐ་འགྲེང་བུ་ཐེ་ལ་ཐ་འགྲེང་བུ་ཐེ་ལ་ཐེལ། ཤ་འགྲེང་ཤ་འགྲེང་བུ། ས་ར་ས་འགྲེང་བུ་སེ་ལ་སེལ། འའོ་ད་ད་ར་དྲ་བ། གའོ་ན་མ་གནམ། ས་ང་བཏགས་སྔ་ན་རོ་སྔ་ན་སྔོན། པ་ན་རོ་པོ། གའོ་ཡ་ཞབས་ཀྱུ་ཡུ་བ། ཡ་ཞབས་ཀྱུ་ཡུ། འའོ་ད་ར་དྲ་བ། ཡ་ན་རོ་ཡོ་ད་ཡོད། ཅ་འགྲེང་ཅ་གི་གུ་ཅ་ང་ཅིང་། ཅ་གི་གུ་ཅ་ང་། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ད་སྟག་འཚེར་དུ་སྟག་འཚེར་ལབ་ཡ་དེ་ག་རེ་ལབ་ན་གོང་ས་མཆོག་འཁྲུངས་ས་གི་ས་ཆ་དེ་མིང་རེད་ར། སྟག་འཚེར་ལབ་ཡ་དེ་ཧ་གོ་སོང་ར། ཡ། ད་དེ་ལ་ག་རེ་ཡོད་རེད་ལབ་ན་རི་མཐོན་པོ་ཡོད་རེད། རི་མཐོན་པོ་ག་རེ་འདྲ་བོ་ཡོད་རེད། རི་མཐོན་པོ་གནམ་ལ་ཟུག་པའི་ཀ་བ་འདྲ་བོ། ཀ་བ་ལབ་ན་ཧ་གོ་ར། ང་ཚོ་ཁང་པ་ནང་ལོགས་ཡོད་རྒྱུ་ཀ་བ་ཧ་གོ་ར། རི་མཐོན་པོ་གནམ་ལ་ད་གནམ་ནང་ལ་ཡ་མཐོ་པོ་ཞེ་པོ་ཡོད་རེད་ལབ་ར། གནམ་ལ་ཟུག་པ་འདྲ་བོ་ཡོད་རེད། ཨ་ནི་རྒྱུག་ཆུ། ཆུ། རྒྱུག་ཆུ་ཡོད་ར། རྒྱུག་ཆུ་དེ་ནི་དཔེ་དྭངས་མ་བྱེད་ར། ཨ་ནི་རྒྱུག་ཆུ་གཙང་མ་གཙང་ཆུ་ཡོད་པ་ཡིན་ན་རྒྱུག་ཆུ་ནང་ལོགས་ལ་དེ་འོག་དེ་ལ་རྡོ་དང་ཡང་མིན་ན་ཉ་འདྲ་བོ་དང་ཡང་མིན་ན་སེམས་ཅན་འདྲ་བོ་ཡོད་ར། ང་ཚོ་ཆུ་ནང་ལྟ་ན་མཐོང་གི་ར། རེད་མ་རེད། ཆུ་དྭངས་མ་ཡིན་ན། འོ་དེ་ཆུ་དྭངས་མ་ཡོད་རེད་ལ་ར། ཤེལ་འདྲ་བོ། ཤེལ་དེ་ག་རེ་རེད། ང་ཚོ་དཔེར་ན་ཤེལ་སྒོ་ཅིག་ཡིན་ན་ཤེལ་སྒོ་དེ་ནང་ལོགས་ནས་ལྟ་ན་ཕྱི་ལོགས་དང་ནང་ལོགས་གང་ག་ཅ་ལག་གང་ག་མཐོང་གི་རེད་མཐོང་མ་རེད་ར། མཐོང་གི་རེད་བ། འོ་དེ་ནང་བཞིན་ཤེལ་དེ་འདྲ་བོ་ཡོད་རེད་ལ་ར། ཆུ། ཆུ་ང་ཚོ་བཙོག་པ་ཆགས་སོང་ན་ཆུ་ནང་ལ་ག་རེ་ཡོད་མེད་མཐོང་གི་མ་རེད། འོ་དེ་བོད་ནང་ལ་ཆུ་དེ་གཙང་མ་ཡོད་རེད་ལ་ར། ཨ་ནི་གནམ་སྔོན་པོ་གཡུ་འདྲ་བ་ཡོད། གཡུ་ལབ་ན་ཁ་སང་སྔ་མ་ང་ཚོ་འགྲོ་ཚར་ཧ་གོ་ཡོད། གཡུ་ལབ་ཡ་དེ་ཁ་སང་སྔ་མ་ང་ཚོ་ཡང་དེའི་ར་སྤྲོད་ཞིག་འགྲོ་ཡིན་པ་རེད་བ། གཡུ། རྡོ་རིན་ཆེན་ཅིག་ཡོད། རེད་བ། གནམ་དེ་སྔོན་པོ་གཡུ་འདྲ་བོ་ཞིག་ཡོད་རེད་ལབ་རེད་བ། ཡ་ཡ་ཡ་ཡ། ད་གཙོ་བོ་ང་ཚོ་དོན་དག་དེ་མ་རེད། གཙོ་བོ་ང་ཚོ་ཀློག་སྟངས་དེ་ར། བསྟན་འཛིན་བསོད་ནམས་དཔེ་ཡག་པོ་ཀློག་དེ་རྗེས་ལ་ནི་བསྟན་ཆོས་མཚོ་ལགས་མཐོང་གི་མི་འདུག་ལབ་སོང་ར། བསྟན་ཆོས་མཚོ་ལགས། དེ་དུས་ང་ཚོ་འགྲོ་ཚར་ར། ད་འདི་རྗེས་ལ་ཡང་བསྐྱར་ཅིག་བསྟན་དགོས་ར། ཨོ་ཡ། ད་འདི་ས་ཆ་འདི་རེད་ད་ར། ཁ་སང་གང་ས་ས་ཆ་འདི་རི་མོ་བྲིས་ཤག་ར། ཨ་ནི་བསྟན་འཛིན་ཀུན་བཟང་ལགས། ལགས། ཀུན་བཟང་ལགས། ཨོ་བསྟན་འཛིན་ཀུན་བཟང་ལགས་འདི་ཀློག་དང་། དྲི་འདི་བྱས་ནས། འདི་དང་དོན་གཅིག་ས་ སུར། དེ། ཨ་ད་ད་འགྲེང་བུ་ར་དེ། ཨོ། དེ་ད། མ་ད་ད་འགྲེང་བུ་དེ་ར་དེར། ད་ད་ཞབས་ཀྱུ་ང་དོང་ལབ་ནས་དུས་ཕྱིན་ནས་ཀློག་ད་ལོ། ཡ། ད་འགྲེང་བུ་དེ་ར་དེ། ད་ད་ཞབས་ཀྱུ་དུ་ང་དོང་། ད་ཞབས་ཀྱུ་དུ་ང་དོང་། ཨོ་ཁེ། ཇ། ད་ས་གི་གུ་སི་ག་ས་སི། མ་རེད། འ་འོག་ཇ་གི་གུ། ཇ་གི་གུ་ཇི་ག་ས་ཇིས། ས་ཞབས་ཀྱུ་སོ། ཇིས་སོ། ར་ཞབས་ཀྱུ་རོ་ང་རོང་། ཇིས་སོ་རོང་། བ་གི་གུ་བི། ཁ། བ་ར་བཏགས་བྲ་ན་རོ་བྲོ་ག་བྲོ། འ་འོག་བ་ར་བཏགས་བྲ་ན་རོ་བྲོ་ག་བྲོ། བ་ར་བཏགས་བྲ་ན་རོ་བྲོ་ག་བྲོ། ཁ་ད་ཆ་གི་གུ་ཁྱི། ད་ང་དང་། ཁྱི་དང་། ར། ལ་ཞབས་ཀྱུ་ལོ་ག་ལོ། ར། ས་ད་ད་ད། ཨོ་ཡ། ས་རེད། ར་ད་ད་ད། ད་འདི་རེད། ད་དེར་ལ་ང་ཚོ་འདི་སྟག་འཚེར་གོང་ས་མཆོག་འཁྲུངས་ས་ས་ཆ་ཅིག་ཡོད་རེད་བ། ས་ཆ་དེ་ལ་ག་རེ་ཡོད་རེད་ལབ་ན། རྗེས་སུ་རང་བའི་འབྲོག་ཁྱི། འབྲོག་ཁྱི་ལབ་ན་ཁྱི་ཆེན་པོ་དེ་འདྲ། ཁྱི་ལབ་ན་ཧ་གོ་ར། ཌོག་ཌོག་ཧ་གོ་ར། ཨོ་ཡ། ཁྱི་ཞེ་ན། ཁྱི་ཞེ་ན་ཚ་བོ་དེ་འདྲ་ཡོད་རེད། ཨ་ནི་གཞན་པ་ག་རེ། ར་དང་ལུག་ར་ལུག་ལབ་ན་ཧ་གོ་ཡ། ཨོ་ཡ། ར་ར། ལུག་ལབ་ན་ཤིབ་ལ། ར་ལབ་ན་ག་ལ། གོཊ་ལ་རེད། ཨ་ནི་རྟ། རྟ་ཡི་ཧ་གོ་ར། འོ་དེ་ཚོ་ཡོད་རེད་ལ། ད་རྟ་དེ་འདི། ལུག་ལབ་ན་འདི་དཀར་པོ་དེ་ཚོ་ར། རྟ་ལབ་ན་འདི་རེད་ར། ཧ་གོ་སོང་ར། ཨོ། ཡ་ཡ་ཡ། འདི་རྗེས་ལ། དེ་འབྱོར་ལྡན་ལའང་འདི་ཀློག་ད། ད་ནི་བུ་དེ་རེད་དེ། འབྱོར་ལྡན་ལ། མ་རེད་མ་རེད། དེ་འོ་དེ། དེ། ག་འོག་ཡ་ག་གཡག་ས་ད་ད་ཟ་གི་ར་སྡིག་པ། ར་འོག་རི་ར། ཙ། བ་ཡ་བཏགས་བྲ། ད་འོག་དེ། བ། ཕ་ཡ་བཏགས་ཕྲ་ཞབས་ཀྱུ་ཕྱུ་ག་ས་ཕྱུགས། ས་ན་རོ་སོ་ག་ས་སོགས། ས་ཟླུམ་སེ་མ་ས་སེམས། ཅ་ན་ཅན། མ་ང་མང་། པ་ན་རོ་པོ། ན་ཡ་ན་རོ་ཡོ་ད་ཡོད། འདི་ག་ལ་ཡིན། བ། འདི་ག་ལ་ཡིན། བ། འདི། འདི་བ་ར། ཨོ། འདི་ནམ་རྒྱུན་ཁོ་རང་གཅིག་པུ་ཡིན་ན་ག་རེ་ཀློག་ཡ་ལབ་ན་བ་ལབ་ནས་ཀློག་ཡ་རེད་ར། བ་ལབ་ནས། ར་འདི་དེ་ལ་ཡང་བ་ཡ་བཏགས་བྱ་ལབ་ནས་ཀློག་ཡ་རེད་ལོ། ཨོ་ཡ། ད་འདི་ཅི་གཡག་ལབ་ན་ཧ་གོ་ར། གཡག་ཧ་གོ་ར། གཡག་དང་དེ་པ་ར་ཙ་དང་ཨ་ནི་བྱ་དེ་བ་ཕྱུགས་ལབ་ན་བ་ལབ་ན་ཧ་གོ་ར། བ་ཕྱུགས་ལབ་ན་ཧ་གོ་ཡོད། ཁའོ། ཁའོ་ལ་ར། བ་ཕྱུགས་ལབ་ན་ཁའོ་ལ་ར། འོ་འདི་ཚོ་ཡོད་རེད་ལ། ད་ཅི་བྱས་ན་དེ་ཅི་ལ་རྗེས་མ་པར་དེ་ན་ཡོད་རེད་ར། དེ་ཅི་ལ་པར་ཅི་ཡོད་རེད་དེ་འདི་ན། ཡ་ཏིན་བྱམས་པས་འདི་ཀློག་དང་། ཏིན་བྱམས་པས་ལ་ད། ཏིན་བྱམས་པས་ལ། འོག་གི་ཡི་གེ་དུ་དུ། དེ་ནང་། མ་རེད། འབྲི་དེབ་ནང་ལ་ར། ད་འབྲི་དེབ་ལབ་ན་ཧ་གོ་ཡོད། འ་འོག་བ་ར་བཏགས་བྲ་ཞབས་ཀྱུ་བྲུ། འ་ད་འགྲེང་བུ་དེ་ད་འདི། འབྲི་དེབ་ལབ་ན་ག་ལབ་རེད། འབྲི་དེབ། འབྲི་དེབ་ལབ་ན་ར། འབྲི་དེབ་ལབ་ན་ག་རེ་ལབ་དགོས་རེད་ཟེར་ན། ང་གི་ངས་ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཡ་ཁྱིམ་ལབ་ནས་ཡི་གེ་གཅིག་གཅིག་གཅིག་ཀློག་ཡ་ཞིག་འདུག་ཨ། ད་ནི་ཀློག་ལ་རེད། ཨོ་འདི་ལ་འབྲི་དེབ་ལབ་རེད་ལོ། དེ་ཀློག་ད། ང་གི་ཡི། ཀ་ཡ་བཏགས་ཁྱ་གི་གུ་ཁྱི། ང་གི་ཡི། ཚ་ཚ་མ་ཚང་། ན་གི་གུ་ནི། ཨ། མ་འདི་བུ་མེ་ས་མེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འདི་བུ་སྐྱི། ར་གི་རུ་འ་གི་འུ། ར་གི་རུ། ཀ་ཤ་མ་ཤའོ། ད་ཞབས་ཀྱུ་དུ། ཡ་ན་རོ་ཡོ་ད་ཡོད། པ། ད་ང་དང་། ར་འདི་བུ་ར་གི་གུ་རི། ད་འདི་བུ་དེ། ག་ཞ་ན་ཞན། ཀ་ཞབས་ཀྱུ་ཀུ་ན་ཀུན། ལ་ས་ལས། མ་འོ་ཐ་ན་རོ་ཐོ། བ། བ། ད་ང་དང་། ག་ན་མ་གནམ། ལ། ཟ་ཞབས་ཀྱུ་ཟུ་ག་གཟུགས། པ། ལ་ཏ་བཏགས་ལྟ། ཝ་ཞབས་ཀྱུ་ཝུ། ཡ་ན་རོ་ཡོ་ད་ཡོད། ཨོ་ཁེ། ཕ་ཤི་པོ། ད་ལྟ་རེད། ད་ལྟ་རེད། ད་དེ་དེ་གཞན་ཀུན་ལས་མཐོ་བ། ད་དེ་སྤྱིར་བཏང་ང་ཚོ་དེ་བ་ལབ་ནས་ཀློག་གི་ཡོད་རེད་མ་རེད། ཨོ། ད་དེ་ལོ་མཐོ་བ་ལབ་དུས་ཡང་ང་ཚོ་མཐོ་བ་ལབ་གི་མ་རེད། ད་མཐོ་བ་ལབ་གི་རེད་ར། མཐོ་བ། ནམ་རྒྱུན་ཁོ་རང་གཅིག་པོ་ལབ་ན་བ་ལབ་ནས་ཀློག་ཡ་རེད་ར། ཡིན་ན་ཡི་གེ་མ་འོ་ཐ་ན་རོ་ཐོ་བ་གཅིག་པོ་བྲིས་ན་མཐོ་བ་ལབ་ནས་ཀློག་ན་འགྲིག་གི་རེད་ར། ཧ་གོ་སོང་ར། ཨོ། ཡ་ཡ། ད་གོང་ས་མཆོག་ཁོང་ངའི་ཁྱིམ་ཚང་འདི་ལབ་ན་གོང་ས་མཆོག་གི་ཁྱིམ་ཚང་འདི་ར། ཕེ་མི་ལི་འདི་ག་ལ་ཡོད་ལབ་ན། ཨ་མི་ཅི་རི་ལབ་ན་རི་མཐོ་པོ་ཅིག་གི་མིང་རེད་ར། འོ་དེ་རི་དེ་གི་འགྲམ་ལ་ཡོད་རེད་ལབ་རེད་ར། ཨོ། རི་དེ་ག་འདྲ་རེད་ན་རི་སྤྱིར་བཏང་མང་པོ་ཡོད་ར། རི་མང་པོ་ཡོད་པའི་ནང་ནས་རི་མཐོ་ཤོས་དེ་རེད་ལབ་དགོས་ར། རི་གཞན་ཀུན་ལས་མཐོ་བ་དང་གནམ་ལ་ཟུག་པ། ད་རི་མཐོ་དྲགས་ནས་གནམ་ནང་ལོགས་ལ་ཟུག་འགྱོ་འདྲ་བོ་ཡོད་རེད་ར། ཧ་གོ་སོང་ར། ཨོ། ཡ་ཡ། ང་འདི་ཚར་ཡིན་ས་རེད། ཨོ་ཁེ། ཡ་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 ཡ། ད་འདི་ནི་ཁྱོད་ཚོ་འདི་ཀློག་སྟངས་ཤིག་ལྟ་བ། ད་ལྟ་ང་ཚོ་ངས་འདི་ལབ་ཡིན་པ། ད་འགྲེང་བུ་དེ་ར་ཡ་དེར། ད་ད་ཞབས་ཀྱུ་དུ་ང་དུང་ལབ་ནས་གཅིག་གཅིག་ཀློག་ཡ་དེ་ལ་ག་རེ་ལབ་ཀྱི་རེད། མགྲིན་ཐིག་ལབ་ཀྱི་རེད་ལོ། ཧ་གོ་སོང་ར། ཁྱེད་རང་ཚོ་ཡི་གེ་འདི་མགྲིན་ཐིག་བྱས་ནས་ཀློག་ཤོག་ལབ་སོང་ན། ད་འགྲེང་བུ་དེ་ར་ཡ་དེར། ད་ད་ཞབས་ཀྱུ་དུ་ང་དུང་། འ་འོག་ཇ་གི་གུ་ཇི། ག་ས་འཇིག་ལབ་ནས་ཡི་གེ་གཅིག་གཅིག་བྱས་ནས་ཀློག་ཡ་རེད་ལོ། ཨོ་ཁེ་ན། ཡ་ཡ་ཡ། ཨ་ནི་ད་ར་ང་ཚོ་དེ་རིང་སློབ་ཚན་ད་ར་ཚར་སོང་ར། ཨོ་རྒན་ལགས། ཨ་ནི་ང་ཚོ་དེ་རིང་ད་ར་བཞག་དགོས་ར། ཨ་ནི་སང་ཉིན་མཇལ་ཡ་མ་རེད། ཁྱེད་རང་ཚོ་རྗེས་མ་རེད་ད། རྗེས་མ་ཁྱེད་རང་ཚོ་ནང་སྦྱང་འདོད་རེད། ཡང་མིན་ན་ཁྱེད་རང་ཚོ་དོགས་པ་འདྲ་བོ་བོད་ཡིག་སྒང་ལ་ཡི་གེ་སྐད་ཆ་དྲི་ཡ་འདྲ་བོ་དེ་འདྲ་ཡོད་ན་དྲི་བ་དེ་འདྲ་འཁྱེར་ནས་ཤོག་ལོ། ལགས་སོ། ཧ་གོ་སོང་ར། ལགས་སོ་ཡ། ཡ་ཡ། ཨ་ནི་དེ་རིང་ད་ག་ར་བྱེད་དགོས་ར། ཨོ་རྒན་ལགས། ཨོ་རྒན་ལགས། ཡ་ཡ། ཨ་ནི་ཚང་མ་ལ་ཚེ་རིང་ལོ། ཚེ་རིང་། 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 ཨོ་ཡ་ཚེ་རིང་། ཡ་ལ། ཨོ་ཡ།